ཨ་ཕ་དེ་ཤོག་ནག་ཁུང་འགྲོ་སྲིད་དོ། Purple line, purple line. ངས་ཕ་སྟེ་འོ། ཨ་ས། དེ་དེ་ཕེ་ད་ད་ཕེ། ཕེ། ད་ད་ཕ་ཡ་ད། ཚང་མ་ལ་བཀྲ་ཤིས་བདེ་ལེགས། ད་ད་རིང་ང་ཚོ་ནང་མི་གསུམ། ཨ་ནི་མེ་ཊོ། མེ་ཊོ་གི་བརྒྱུད་ནས་ཨ་ནི་ཨོ་རན་མོལ་ཅིག་འགྲོ་ཡ་ཡིན། སྣང་ས་མེ་ཊོ་ནང་ཐེངས་དང་པོ་མ་རེད་ར། ཐེངས་དང་པོ་མ་རེད་པ། ཉི་མ་ཆུང་ཆུང་གཅིག་ཁྲིད་པ། ཨའོ་ང་ཚང་མ་མཉམ་དུ་ཅིག་མེ་ཊོ་ནང་རྒྱ་གར་མཐོང་ནས་ངུ་ཚ་དུ་པ་ཅི་ནས། ཀོ་པན་པག་པའི་གཅིག་ལ་འགྲོ་དུས། ཨ་མ་མི། ད་ཅི་ཟེར། ད་ང་ཚོ་མེ་ཊོ་སྒུག་དེ། ང་ཚོ་འདི་ནས་ཕར་འགྲོ་ཡ་ཐབས་ཤེས་བཏང་འདུག་བཀའ་ཡོད་ཨ་གོ་མ་ར་ཉིན་རྗེ། པི་ཛ་རི་ཡ། པི་ཛ་རི་ཡ་ཨེགས་པི་རེ་སི་ནང་ང་ཚོ་པི་ཛ་ཟ་གི་རེད། པི་ཛ་རྒྱུན་རིང་པོ་ཟ་མེད། འོ་དེ་པི་ཛ་ཟ་གི་རེད། དེ་འདྲ་པི་ཛ་ང་ཟ་ནི་དེ་བསོད་ནམས་ཀྱི་བག་གི་དེ་ལ་སྣང་ས་ལ་ད་ཁ་ལག་སྤྲད་དགོས་རེད། བསོད་ནམས་ཁ་ལག་སྤྲད་དེ་ཤི། འོ་དེ། དེ་ནང་ད། ལྟོ་ཟ་ཉིན་ཟེར། ལྟོ་ཟ། ཨ་མ་ཀུཆ་ཀུཆ་ལ། ཀུཆ་ཀུཆ་གོ། ནང་ཚེ་བཅུ་གཅིག་གོ་བཅུ་གཅིག་བཅུ་གཅིག་ནང་ཚེ་ཨ་ཕ་ཡི་ཞིམ་པོ་དེ། འདི་ག་ལིག་བྷི་རེ་ཌི་རེད། ནང་ཚེ། དེ། དེ་ནང་ཚེ། བཅུ་གཅིག་གཅིག་རེད། ལ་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 འཛག་ཏུ་ད། ཁར་ཇི་ནང་ཚེ་ཁར་ཇི། ཨ་ཕ། གོ་ཏེ། ད་ང་ཚོ་གོ་ཏེ་རེད་ཚུན་ཆད། ཛ་ར་རག་མི་འདའ་ནི་མ་ཇེ་ཀིན་ཇོན་ཇོ། ཇོ་ཧོ། ཇེ་ཀིན་ཇོན་མ་འོག་ལ་ཇོ། འོག་ལ་ཇོ། འོ་ཇོ། ཨ་ཕ་དེ། འདི་ལ། Mother of Tree འདི་ལ། འོ་འདི་གཅིག་རྒྱབ་ད་ད། ཨ་ཕ་དེ་ཤིང་སྡོང་འདབ་སྐྱོར་ད་དེ་དེ། རེད་ར་རེད་ར། ད་ཡར་འགྲོ་དགོས་སོང་། ང་དང་གི་ཆབ་གསང་ཞིག་སྤྲད་ནས་སྨན་འདི་ལ་བསྡད་དེ་འདུག་ད་ང་གཉིས་འགྲོ་ག་ཡ། ད་ནང་ལ་འགྲོ་ཡ་ཡིན་ཨ་མ། ཁྱེད་ཚོའི་ནང་ས་གཉིད་ཐུབ་འདུག་བའི་བའི་ལེ། ནང་ས་ད་ད། དེ་རིང་གཟའ་ཉི་མ་བྱས་དུས་ལྷོད་ལྷོད་འགྲོ་ཅིག་ཡིན་པ། ནང་ཨ་ཕ་ཡོད་རེད། འདི་གི་ཨ་ནི། ང་ཚོ་ད་ལྟ་ཉིན་གུང་ཁ་ལག་དེ་ཕྱིའུ་བྱས། ཏིས་ཏེ་ད་ཨ་མ་ལམ་སང་ཡིན། ཨ་མ་ལམ་སང་ཡིན། ཨ་མ་ཨ་ལ་ད་ཨ་ཡ། ང་ཚོ་ཉིན་གུང་ཁ་ལག་ཟ་ཚར་ཟིན། ཏིས་ཕྱིའུ་ཆགས་སོང་། ཨ་ནི་ད་ཉིན་ཁ་ལག་ཟ་ད་ད་ལྟ་ད་གྲ་སྒྲིག་བྱེད་དུས་ང་དངོས་གནས་ད་ད་བུ་མོ་ཏིས་གྲ་སྒྲིག་འགྲོ་བྱེད་དུས་ཡ་ཁུ་ལོ། དེང་སང་ཏིས་སྤུ་གུ་ཆེན་པོ་ཆགས་ར། ད་ཆེན་པོ་རུ་ར་འགོ་ཚུགས་དོ། ཁུ་ལོ་ག་རེ་དགོས་མི་དགོས་ཚང་མ་ཤེས་དོ། ཤེས་མི་དགོས་འདི་ལ་ཡོད་དོ་ཁ་ཤས། འདི་ད་གྲ་སྒྲིག་ཏིས་བྱས་ཚར་ཁུལ་རེད། ན་ཨ་ཕ་གྲ་སྒྲིག་བྱ་ག་འགྲོ་སོང་། ཨ་ཡོ། ན་ཨ་ཕ་གྲ་སྒྲིག་གོས་ཐུང་གོན་ཡིན་པའི་དྲིན་ཆེ། གོས་ཐུང་ཞིག་གོན་ཡང་མིན་ན་གཞན་པ་ཞིག་གོན། ཨོ་ཁེ། དེ་དེ་དེ་འགྲོ་སོང་དེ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 ། གོས་ཐུང་གོན་ན་སོང་། གོས་ཐུང་གཡོན་ཡིན་དྲིན་ཆེ། ད་ལྟ་ཆབ་གདན་དེ་ཇོ་མོ་རྒྱལ་འགྲོ་ཤག་བསམ། འོ་འདི་ད་ང་ཚོ་གྲ་སྒྲིག་འགྲོ་བྱེད་དེ་ཡོད། ཨ་མ་ད་གྲ་སྒྲིག་བྱེད་ལ་ཡར་རྒྱུག་མར་རྒྱུག་དངོས་གནས་རེད་ཤག་ད་ང་ཚོ་ད་རིང་ཚིག་ཇ་འདྲ་ཅིག་བཏུང་། ལྷོད་ལྷོད་ཅིག་ཕྱི་ལོགས་ལ་སྐོར་ར་འདྲ་ཅིག་རྒྱག་དགོས་བསམ་སོང་། མཉམ་དུ་ཚིག་ཇ་ཁང་གསར་བ་ཅིག་གསར་བ་ལེགས་མ་ལ་ད་ང་རང་ལ་ཐེངས་དང་པོ་འགྲོ་ཅིག་རེད། འོ་འདི་ཅིག་ག་འདྲའི་འགྲོ་ཞིག་འདུག་ལྟ་སྙིང་བྲོ་སོང་། ཅིག་འགྲོ་བཞག་དགོས་ར་མཉམ་དུ། མཐའ་མ་འདི་ལ་གྲ་སྒྲིག་ཚར་བ་རེད་ད། ང་རང་གྲ་སྒྲིག་ད་དེ་འདྲའི་འགྲོ་རེད། རྫུན་མ་རྫུན་མ། ནང་ཨ་ཕ་དང་ཨ་མ་གྲ་སྒྲིག་རྫུན་མ་རེད། བུ་མོ་རེད་དེ། དེ་ད་ཐ་མ་དེ་ཧམ་གོ་ཡོད་ཚ་ས་མ། ཡ་འགྲོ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 ། ད་དེ་ད་དུ་ད་དུ་ཙུམ་ཚེ་རེད། དེ་ཁྱི་མ་ཅུ་དྲིན་ཅི་མོས་ཁ་ན་ཟ་ཡོད། ད་དེ་རེད། ལ། ཡ། དྲན་པས། ཡེ། ཏིང་ཏིང་ཏིང་ཏིང། ང་ཚོ་ཨོ་ཌར་ please. Can I have a order? ང་ཚོ་ཀེ་ཧྥེ་ལ་སླེབས་ར་ཏིས་བསྡད་བསྡད་ཡོད། ཀེ་ཧྥེ་ཡི་ཅུང་དཔེ་སྙིང་རྗེ་མོ་འདུག་ནང་ས་ད་ད་འདི། ཨ་ཕ། What coffee? Butter croissant. Butter croissant མ་རེད། Almond. Yeah, almond butter croissant. ནང་ས་ croissant. ཨ་མ་ croissant ད། ཡ། ནང་ས་ཞིམ་པོ་དེ། ནང་ས་ཞིམ་པོ་དེ། ཞིམ་པོ་དེ། ནང་ས་མོ་རང་དེ་མོ་རང་ཁ་ཅིག་དེ། ཉན་པ་ས་མོ་རང་གི་ཆུ་བཏུང་དེ། མོ་རང་ནང་ཡིན་པ་འགྲོ་དེ་སྟེ། ཝེ་ནང་ས་ཡག་པོ་ཅིག་བསྡད་ཨ་མ། རྐང་པ་རྐང་པ། ནང་ས་རྐང་པ་ཨ་མ་རྐང་པ། ནང་ས། ཨ་མ་ད་ད་ཨ་མ། ཁྲེབ་དོ། ད་འདི་འཁྲབ་ཡས་འགོ་ཚུགས་ཡ་རེད་དེ། ན་ཨ་ཕ་མོ་ཊ། ཡེ། ནང་ས། ནང་ས་ཨ་མ་ད་ད། ཧ། ད་ང་ཚོ་ད་རིང་ Pepper and Pie ལ་ཀེ་ཧྥེ་ཞིག་འདུག་ར། སྙིང་རྗེ་མོ་ཞིག་འདུག་ས་ཆ། དེ་ངའི་རྒྱབ་དེ་ལ་གཅིག་འདུག་དེའི་གི་ཕ་ཕྱོགས་རྒྱབ་དེ་ལ། དེ་ལ་སྤུ་གུ་ཆུང་ཆུང་ཡོད་ཅིག་གང་བྱུང་མང་བྱུང་འགྲོ་ས་འདུག་ར། དེའི་གི་རྒྱབ་དེ་ལ་འདུག་ང་ཚོ་འཆམ་འཆམ་འདྲ་བོ་ཅིག་སླེབས་པའི་ཁུལ་རེད། ས་ཆ་ཡག་པོ་འདུག་སྤུ་གུ་ལ་དཔེ་དེ་རེད་ཤག་ཕ་རེན་ལི་ད། སྤུ་གུ་ལ་དཔེ་ཡག་པོ་འདུག་ལས་ཉིན་ཚང་མ་འགྲོ་ནང་མི་རེད་འདུག་ཨ་ནི་ཀེ་ཧྥེ་སྤུ་གུ་ལ་དཔེ་དེ་འདུག་དེ་སྣང་ས། ད་སྣང་ས་འཁྲབ་པའི་དུས་ཚོད་རེད་ད། དེ་དེ་དེ། ཨ་ཕ་སྙིང་རྗེ་བླ་མ་ག་དེ་དེ་དེ། ད་འགྲོ་གི་ལ། སྣང་ས། བའི། སྣང་ས་ཨ་ཕ་ང་གཉིས་འགྲོ་ཡིན། ལོ། ཨ་ནི་ཤོ། མ་འགྲོ་གི་ལ་འོ་ད། དེ་ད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 ་ཨེ་འདྲ་ཆ་ཞིག་དེང་སང་། ད་ང་ཚོ་ནང་ལ་ཚུར་སླེབས་ཚར་ཡིན་པ། ཁོ་གཉིས་རྩེད་མོ་རྩེ་ར། ཁོ་གཉིས་རྩེད་མོ་རྩེ་ར་ད། ནང་ས་རྩེ་པོ་ས། ག་ཅེ་སོ་ཨ་མ་ག་ཅེ་སོ། ག་ཅེ་སོ་ཨ་མ་ག་ཅེ་སོ། ཨ་ཕ་འགྲིག་གི་དང་ནི་ཨ་ཕ་འགྲིག་ཚར་ནས་ནང་ས་འདི་ཆོས་བཅུག་འོ་ལ། མ་རེད་ཁ་ཤ་ན་རེད་མོ་གཏོར་བཅོས་མ་ཐིག་རེད། མ་རེད་ཨ་མ། ཨ་ཕ་དེ་ཨ་ཕ་འགྲིག་ར། འགྲིག་ཚར་ར། ཨ་ནི་ནང་ས་གཏོར་ལ་འགྲིག་རེད། འོ་ལ་ད། ནང་ས་གཏོར་གཏོར་ད་གཏོར་རམ། གཏོར་ད་ནི། ཨ་ན་གཏོར། ད་མོ་དེ་པ་ལེ་རེད། དེ་པ་གང་རེད། དེ་པ་གང་རེད། འདི་ཨ་ཕ་མོ་རང་གི་ཆ་འདི་ན་ལུག་པོ་ཏི་ན། ནང་ས་བུ་ལུ་བུ་ལུ། ཨ་ཡ་ཨ་མ་འགྲོ་བ། ཨ་ཕ་ཁྱེད་གཉིས་བསྡད་ཨ། ཨ་མ་ལམ་སང་ལེའོ། ཏོ་ཏོ་ཁ་ཆེ་ཡ་མ་ཏོ་ཏོ། འོང་ལབ་ཡ། དེ། དེ་འོང་ལབ་ཡ། དེ་དེ་སྐོར་ཅིག་མ། ནང་ས་དང་ཨ་ཕ་ཁོ་རང་གཉིས་མུ་མཐུད་ནས་རྩེད་མོ་དེ་རེ་ཞིག་གཟུགས་པོ་བཀྲུས་ཚར་བའི་རྗེས་ནས། ནང་ས་ཨ་མ་རྐང་པ་ཡང་རྐང་པ་རྐང་པ། རྐང་པ་འདི་ལ་འཇག་ཨ་ན་ན་ན། ནང་ས་རྐང་པ་ཡག་པོ་བྱས་ཡ་ཤ་རྐང་པ་རྐང་པ་ཡ་ཤ། དེ་འདི་ལ་བཞག་དེ་འདི་ལ་བཞག་རྐང་པ་ཡ་ཤ། དེ་ཁ་ན་བཞག་མ་རེད། ཁ་ཁ་རེད། ཁ་ཉམས་པོ་བྱས། ཁོ་རང་གཉིས་རྩེད་མོ་རྩེ་དེ་ཤི་ད། བསྟན་འཛིན་ནང་ས་ཁ་ལག་ཟ་ཚར། གཟུགས་པོ་བཀྲུས་ཚར་ཚང་མ་བྱས་ཚར་ད་ཉལ་རེད། སྐར་མ་15་སྐར་མ་15་འདུག་གོ་ཟིན་པ་ལ་ཨ་ནི་འདི་བྱས་ཡིན་པ། འོ་མ་ཅིག་ཏིས་གྲང་མོ་བཟོས་བཞག་ཡོད། འོ་མ་དེའི་ཁྲིད་ནི་ནང་ས་ཉལ། འདི་རྗེས་ག་ལེ་ག་ལེ་ཨ་ཕ་ང་གཉིས་ཁ་ལག་ཟ་ཡ་ཡིན། ང་གཉིས་ད་རིང་ཁ་ལག་སྟབས་བདེ་མགྱོགས་ཐུག་ཅིག་ཟ་ཡ་ཡིན། ད་རིང་སྟབས་བདེ་རེད། ཧ་ལོ། ད་རྣམ་པ་ཚོ་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ད་རྒྱུན་རིང་པོ་ཞིག་དེ་འདི་བརྙན་ཐུང་ནང་ལ་ནི་ང་ཚོ་སྐད་ཆ་བཤད་ད་ཚང་མ་རག་མ་སོང་ར། ཨོ་དེ་གི་ད་དེ་ཡང་དེ་ག་ལབ་ད། བརྙན་ཐུང་རྒྱག་ཉི་མ་སྤྲོ་དེ་ན་གེ་མ་དེ་ན་ད་ཅིག་མཚམས་མཚམས་ལས་ཀ་དེ་ཚང་མ་གི་དུས་ཅིག་བོ་རོ་བོ་རོ་ལས་སོང་ན་ནི། ཨ་ནི་ཆུ་ཚོད་ཚང་མ་ཏག་ཏག་ཞིག་དེ་གི་མི་འདུག་ར། བརྙན་ཐུང་ནི་ར་ག་རེ་ན་ཅིག་ག་ཚོད་ཞིག་ན་ཅིག་རྒྱག་ཐུབ་རྒྱུ་ལྟ་གི་ལྟ་གི་བྱས་ནི་རྣམ་པ་ཚང་མ་གི་ཅིག་རྒྱབ་སྐྱོར་ད་ཚང་མ་གི་ནི་དེ་བརྒྱུད་སྐུར་ད་དེ་ནི་ཅིག་མང་བྱེད་རོགས་བྱེད། ཐུགས་རྗེ་ཆེ།